ལན་གཉིས་སོང་ནས་ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་རྐང་ཐ་མ་རྫོགས་པ་དང་ཨ་ནི་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ། བླ་མའི་རྒྱུད་ལ་ཇི་ལྟར་ག་འདྲ་ཞིག་ཡོད་པ་ནང་བཞིན་ཨ་ནི་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་བྱུང་སྙམ་པ། སྡོམ་པ་སྐྱེས་སོང་སྙམ་པ་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་གྱི་ཚིག་འདིའི་ཐོག་ནས་ཉིན་རེ་བཞིན་དུ་སྡོམ་པ་དེ་བླངས་བྱས་བྱེད་ཀྱི་ཡིན་ན། ཉིན་རེ་ཁ་ཐུག་ལ་བློ་བདེ་པོ་རུ་ཅིག་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བསླབ་བྱ་འདི་ག་ཚོད་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་ཐོག་ནས་དངོས་གནས་ཅིག་བློ་བག་ཕེབས་པོ་ཅིག་ཡོང་ཐུབ་ཡ། ཨ་ནི་ཁོ་ལོ་དང་ཟླ་བ་སྦྲེལ་འདུག་སྲིད་པའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་སེམས་སྐྱིད་པ། ལུས་བདེ་བ། ཨ་ནི་གྲོགས་པོ་མང་བ། ཡག་པོ་ཞེ་པོ་ཅིག་རེད་ཤག། འཛམ་གླིང་ཕལ་པའི་སྐད་ཆ་དང་མ་སོང་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ཡིན་ན་ཧུར་ཐག་གནང་ཤོག་ཨ། ཨ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18། བདག་བསྟོད་གཞན་སྨོད་ཆོས་གཏམ་མི་ལྡན་ཞིང་། ཤགས་འགྱེད་མི་སྙན་ཚིག་ཅན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་ཟེར་ཡག་གི་རྩ་ལྟུང་18། ཨ་ནི་དཀོན་མཆོག་གསུམ་ལ་སུན་མི་ཕྱུང་། འདོད་པའི་སེམས་ཀྱིས་ཅི་གསུང་ཞུ། ཞེས་སོགས་ཀྱི་ཉེས་བྱས་46། འོ་དེ་ཡིན་དེ་ཕར་ཤེས་པ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ད་རྩ་ལྟུང་གིས་མ་གོས་པ་བྱེད་ཡ་གལ་ཆེན་པོ་རེད། ཨ་ནི་ཉེས་བྱས་ཀྱིས་མ་གོས་པ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ཨ་ནི་ཐུགས་རྗེ་ཆེ། འོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ། ད་བྱས་ན། ད་ང་ཚོ་པར་རྒྱག་དགོས་མ་རེད་པས། རེད་པ། པར་རྒྱག་རེད་པ།